ཨཱཿཧཱུྃ། དེ་ཚོ་ཐམས་ཅད་ནས་གཅིག་ཏུ་ཨོཾ། ཨོཾ་ནས་འོད་ཟེར་དཀར་པོ་འཕྲོས། ཨཱཿ་ནས་འོད་ཟེར་དམར་པོ་འཕྲོས། ཧཱུྃ་ནས་འོད་ཟེར་སྔོན་པོ་འཕྲོས། དེའི་ནང་ནས་ཀྱང་ནི་ཁྱད་པར་དུ་ཐུགས་ཀྱི་ཡི་གེ་ཧཱུྃ་དེ་ལས་འོད་ཟེར་ཁ་དོག་སྔོན་པོ་གཙོ་བོར་བྱས་པའི་འོད་ཟེར་རྣམ་པ་སྣ་ཚོགས་དཔག་ཏུ་མེད་པ་སངས་རྒྱས་ཀྱི་ཞིང་ཁམས་རབ་འབྱམས་ཐམས་ཅད་ལ་འཕྲོས་ནས། དེ་ནས་སངས་རྒྱས་ཀྱི་ཞིང་ཁམས་རབ་འབྱམས་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེ་ཚོ་ཐམས་ཅད་ངོ་བོ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཡིན་པ་གང་ཞིག་ལ། དེ་ནས་རྣམ་པ་རྡོ་རྗེ་སེམས་དཔའ་ཡབ་ཡུམ་འབའ་ཞིག་གི་རང་བཞིན་དུ། དཔག་ཏུ་མེད་པ་ཚུར་སྤྱན་དྲངས་ཏེ། དཔག་ཏུ་མེད་པ་ཟེར་ན་ཆོས་ཡི་གེ་ཆ་དེ་མང་པོ་མང་པོ་མང་པོ་དེ་ནི་དེ་འདྲ་འབུམ་གཅིག་འདུག་གཉིས་འདུག་ཟེར་བ་འདྲ་བོ་དེ་འདྲ་མ་ཡིན་པ། དུང་ཕྱུར་གཅིག་འདུག་གཉིས་འདུག་ཟེར་བ་ལྟ་བུ་མ་ཡིན་པ། བསམ་གྱིས་མི་ཁྱབ་པ་ནམ་མཁའི་ཁྱོན་ཐམས་ཅད་གང་ནས་ཡོད་པ་ལྟ་བུ་དེ་ནི་ཚུར་སྤྱན་དྲངས། དེ་ཡང་དམ་ཚིག་པ་དང་ཡེ་ཤེས་པ་ཟེར་བ་དེ་ཧ་གོ་དགོས་པ་རེད། དམ་ཚིག་པ་ཟེར་རྒྱུ་དེ་གང་ཡིན་ཟེར་ན། ད་ལྟ་ང་རང་ཚོའི་མགོ་ཡི་སྒང་ལ་རྡོ་རྗེ་སེམས་དཔའ་ཅིག་བསྒོམས་སོང་ང་། འོ་དེའི་མིང་ལ་དམ་ཚིག་པ་ཟེར་བ་རེད། དེ་རང་གི་སེམས་ཀྱིས་བསྒོམས་བཞག་པ་རེད། ཡེ་ཤེས་པ་ཟེར་ན། དམ་ཚིག་སེམས་དཔའ་དེ་ཡིས་ཨོཾ་ཨཱཿཧཱུྃ་རྣམས་ལས་འོད་ཟེར་དཔག་ཏུ་མེད་པ་སངས་རྒྱས་ཞིང་ཁམས་ལ་འཕྲོས་ནས། ད་སངས་རྒྱས་ཀྱི་ཞིང་ཁམས་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེ་ཚོ་ཐམས་ཅད་དེ་ནི་ངོ་བོ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཡིན་པ་ལ། རྣམ་པ་རྡོ་རྗེ་སེམས་དཔའ་ཡབ་ཡུམ་གྱི་ཚུལ་དུ་དཔག་ཏུ་མེད་པ་ཁ་བ་བུ་ཡུག་འཚུབས་པ་ནང་བཞིན། དེ་ནི་ཚུར་སྤྱན་དྲངས་ཏེ། ཁ་བ་བུ་ཡུག་འཚུབས་པ་ཟེར་ན་དགུན་ཁ་ཁ་བ་ཆེན་པོ་ཅིག་བརྒྱབ་པའི་སྐབས་སུ་ནམ་མཁའ་ལ་བལྟས་ན་མིག་འཁྲུལ་འགྲོ་བ་འདྲ་པོ་ཐིབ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 ་བྱེད་ཀྱི་འདུག་འོ་དེ་ནང་བཞིན་དེ་རྡོ་རྗེ་སེམས་དཔའ་ཡང་དེ་ག་བརྒྱ་སྟོང་ཁྲི་འབུམ་བྱེ་བ་ས་ཡ་དུང་ཕྱུར་མེད་མིང་དང་ཅིག་གྲངས་ཀ་མེད་པ་དཔག་ཏུ་མེད་པ་ཚུར་སྤྱན་དྲངས་འོང་བ་དེ་ལ་ཡེ་ཤེས་སེམས་དཔའ་ཟེར། དེ་ནི་ཛཿཧཱུྃ་བཾ་ཧོཿ་ཡི་གེ་བཞི་འདུག་བ། ཛཿ་ཞེས་པའི་སྐབས་ཡེ་ཤེས་པ་དབྱིངས་ནས་བཀུག་ཅིག་རྡོ་རྗེ་སེམས་དཔའ་དེ་གི་སམ་བྷྱ་དེ་ལ་ཡག་པོ་དེ་ཁྱེད་རང་ཚང་མ་སམ་བྷྱ་དེ་ནང་ལ་དམིགས་པ་གསལ་པོ་འདུག་བ། ཛཿ་ཞེས་པའི་སྐབས་ཡེ་ཤེས་པ་དབྱིངས་ནས་བཀུག་ཧཱུྃ་ཞེས་པའི་སྐབས་དམ་ཚིག་པའི་སྤྱི་བོར་བྱོན། བཾ་ཞེས་པའི་སྐབས་ཆུ་ལ་ཆུ་བཞག་པ་ལྟར་དབྱེར་མེད་དུ་འདྲེས། ཧོཿ་ཞེས་པའི་སྐབས་དགྱེས་ཤིང་བརྟན་པར་བཞུགས་པར་བསམ་ཟེར་ནས་སམ་བྷྱ་ལ་ཡོད། ཛཿ་ཞེས་པའི་སྐབས་ཡེ་ཤེས་པ་དབྱིངས་ནས་བཀུག་ཟེར། སཾ་སྐྲྀཏ་སྐད་ལ་ཛཿ་ཟེར་ན། ཚུར་ཕེབས་ཟེར་ན་ཛཿ་ཟེར། ཕར་ཕེབས་ཟེར་ན་ཛཿ་ཟེར། དེ་ཙམ་དུ་ནེ་པ་ལི་སྐད་ལ་ཡང་ཧ་ལམ་ཛཿ་ཟེར་མཁན་འདྲ་ཡོད་འགྲོ། ཇའུ་ཟེར་མཁན་ཡང་སོ་ར་ཡོད་འགྲོ། རྒྱ་གར་དེ་ཚོ་ཡང་ཇའུ་ཟེར་ན་དེ་ཛཿ་ཟེར་བ་ཡི་ཟུར་ཆག་པ་རེད། ཛཿ་ཞེས་པའི་སྐབས་ཡེ་ཤེས་པ་དབྱིངས་ནས་བཀུག་ཟེར། རང་གི་ཁ་ནས་ཛཿ། ད་ལྟ་ང་རང་ཚོའི་མིད་པ་ཁ་ཡར་མར་ཛཿཧཱུྃ་བཾ་ཧོཿ་ཟེར་ཚར་བ་རེད། མིད་པ་ཁ་ཡར་མར་ཤེས་བྱུང་ན། ཛཿ་ཟེར་བའི་སྐབས་སུ་ཡེ་ཤེས་པའི་ལྷ་དེ་དག་ཐམས་ཅད་ཚུར་ཕེབས་ཟེར་ནས་གདན་འདྲེན་ཞུས་པ་རེད། ཧཱུྃ་ཞེས་པའི་སྐབས་སུ་ཛཿ་ཟེར་ནས་ཕེབས་ཞུས་པ་དང་། ཧཱུྃ་ཞེས་པའི་སྐབས་སུ་དེ་ནི་ཡེ་ཤེས་ཀྱི་ལྷ་དེ་ཚོ་ཐམས་ཅད་ཁ་བ་བུ་ཡུག་འཚུབས་པ་ཙམ་དུ་དཔག་ཏུ་མེད་པ་ཐིབ་ཐིབ་ཐིབ་དངོས་སུ་ཚུར་ཕེབས་པ། དཔེར་ན་བླ་མ་ཞིག་གདན་འདྲེན་ཞུས་ན། དེ་རིང་ཉིན་མོ་ངའི་རྩ་ལ་ཕེབས་རོགས་གནང་ཟེར་ནས་ཞུས་པ་ལྟ་བུ་དེ་ཛཿ། དེ་བླ་མ་དངོས་སུ་ཡར་བཞེངས་ནས་ལགས་སོ་ཟེར་ནས་ཕྱིན་ནས་སོ་སོའི་ནང་དུ་ཕེབས་པ་དེ་ཧཱུྃ། འོ་དེ་ནང་བཞིན་དེ་ནི་ཛཿ་ཞེས་པའི་སྐབས་ཡེ་ཤེས་པ་སྤྱན་དྲངས། ཧཱུྃ་ཞེས་པའི་སྐབས་ཡེ་ཤེས་པའི་ལྷ་དེ་ཚོ་ཐམས་ཅད་དམ་ཚིག་པའི་ལྷ་རང་གི་སྤྱི་བོར་ཡོད་པའི་རྡོ་རྗེ་སེམས་དཔའ་དེ་ཡི་དབུ་ཡི་སྟེང་གི་ནམ་མཁའ་ལ་ཁྲ་ཐིབ་ཐིབ་ཐིབ་ལ་ཕེབས། ཛཿཧཱུྃ། བཾ་ཞེས་པའི་སྐབས་ཆུ་ལ་ཆུ་བཞག་པ་དེ་དབྱེར་མེད་དུ། བཾ་ཞེས་པའི་སྐབས་རང་གི་སྤྱི་བོའི་གཙུག་ཏུ་ཡོད་པའི་རྡོ་རྗེ་སེམས་དཔའ་དམ་ཚིག་སེམས་དཔའ་དེ་ལ་སངས་རྒྱས་ཞིང་ཁམས་ནས་སྤྱན་དྲངས་པའི་ཡེ་ཤེས་སེམས་དཔའི་ལྷ་བྱེ་བ་ཁྲག་ཁྲིག་མང་པོ་དེ་ཐམས་ཅད་པ་སིབ་སིབ་སིབ་ལ་ཕར་ཐིམ་ནས་ཆུ་ཡི་སྟེང་དུ་ཆུ་གཅིག་བླུགས་ན། ཏ་ཐོ་པ་ཎི་ཆུ་གདེངས་ཀ་གང་གི་ནང་ལ་བ་གང་གི་ཆུ་ཤེལ་དམ་གང་བླུགས་ན་ནི་གང་རེད་ད། བ་གང་གི་ཆུ་ཤེལ་དམ་གང་དེ་དང་ཏ་ཐོ་པ་ཎི་ཆུ་དེ་དབྱེར་བྱེད་ད་ཟེར་ན་དེ་སུས་དབྱེ་བྱེད་གི། འོ་དེ་དཔེ་དེ་ནང་བཞིན་དེ་ནི་ཡེ་ཤེས་ཀྱི་ལྷ་དེ་ཚོ་ཐམས་ཅད་དམ་ཚིག་པའི་ལྷ་དེ་ལ་དབྱེར་མེད་དུ་འདྲེས། ཆུ་ཡི་སྟེང་དུ་ཆུ་བླུགས་པ་བཞིན་དུ་དབྱེར་མེད་དུ་འདྲེས། ཧོཿ་ཞེས་པའི་སྐབས་དགྱེས་ཤིང་བརྟན་པར་བཞུགས་པར་བསམ་ཟེར་ན། ཧོཿ་ཟེར་བའི་སྐབས་སུ་ཆུ་ལ་ཆུ་བླུགས་ན། དབྱེར་བྱེད་ཐུབ་ཀྱི་མ་རེད། ཆུ་ཡི་སྟེང་དུ་དར་ར་ཅིག་བླུགས་ནས་བཞག་ན། ད་ལྟ་བསྐྱར་དུ་ངས་དྲན་བསྡད་ཀྱི་རེད། ཏོག་ཙམ་ཅིག་ནས་ཡང་ཁོ་རང་དར་ར་དར་ར་མར་སྟེང་ལ་བབས། ཆུ་ཆུ་ཁ་ལ་ཡར་ཐོན་བསྡད་ཀྱི་རེད། འོ་དེ་འདྲའི་དར་ཆུ་ཡི་སྟེང་དུ་དར་ར་བླུགས་ནས་བཞག་པ་ནང་བཞིན་གྱི་ད་ལྟ་ཡེ་ཤེས་པ་དང་དམ་ཚིག་པ་དེ་བསྲེས་ན། ཏོག་ཙམ་ཅིག་ནས་ཡང་ཡེ་ཤེས་པ་ཁོ་རང་ཁོ་རང་ཟུར་དུ་དམ་ཚིག་པ་ཟུར་དུ་ཅིག་ཁ་བྲལ་ནས་འགྲོ་རྒྱུ་མེད་པ། ཆུ་ཡི་སྟེང་དུ་ཆུ་བླུགས་ན། ནི་ཆུ་དྭངས་ཕལ་ཆེར་གང་ཡང་མི་འདུག་བ། འོ་དཔེ་དེ་ནང་བཞིན། ཛཿཧཱུྃ་བཾ་ཧོཿ་ཟེར་བའི་སྐབས་སུ། ད་ལྟ་དམ་ཚིག་པ་དང་ཡེ་ཤེས་པ་དབྱེར་མེད་དུ་འདྲེས་ཀྱང་། སླད་ནས་སོ་སོར་ཁ་གྱེས་ནས་འགྲོ་རྒྱུ་འདྲ་པོ། ཁ་བྲལ་ནས་འགྲོ་རྒྱུ་འདྲ་པོ་མིན་པ། ཁོ་རང་དབྱེར་མེད་དུ་འཁོར་བ་མ་སྟོངས་ཀྱི་བར་དུ་དམ་ཚིག་པ་དང་ཡེ་ཤེས་པ་དབྱེར་མེད་དུ་བཞུགས་སོང་བསམ་པ་བྱས་ནས། དམིགས་པ་དེ་འདྲའི་གི་ཐོག་ནས་དེ་ནི། ཛཿཧཱུྃ་བཾ་ཧོཿ། དེ་ནི་ལག་པ་གཉིས་དེ་ཐལ་མོ་སྦྱར་ཏེ་བྱ་རེ་སྦྱར། བཅོམ་ལྡན་འདས་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་བྱང་ཞིང་དག་པར་མཛད་དུ་གསོལ། བཅོམ་ལྡན་འདས་ཟེར་བའི་སྐབས་སུ། བླ་མོ་ཟེར་ནས་བོས་པ་ནང་བཞིན་བཅོམ་ལྡན་འདས་ཟེར་བའི་སྐབས་སུ་རྡོ་རྗེ་སེམས་དཔའ་ལ་ཡང་བོས་པ་རེད། བདག་དང་མཐའ་ཡས་པའི་དེ་བཅོམ་ལྡན་འདས་བོས་ནས་གང་བྱེད་ཀྱི་རེད་ཟེར་ན། བདག་དང་ཟེར་ན་རང་གཅིག་པོ། མཐའ་ཡས་པའི་ཟེར་ན་དེ་སེམས་ཅན་ཐམས་ཅད། བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི། དེ་ནི་སྲོག་གཅོད་པ་ལ་སོགས་པའི་སྡིག་སྒྲིབ་ཐམས་ཅད། སྡིག་པ་དང་སྒྲིབ་པ་ཉེས་པ་དང་ལྟུང་བ་གང་བསགས་པ་ཐམས་ཅད་ད་ད་ག་ཅིག་བླ་མ་རྡོ་རྗེ་སེམས་དཔའི་ཐུགས་རྗེས་གཟིགས་རོགས་གནང་ཟེར་བ་ནང་བཞིན། བཅོམ་ལྡན་འདས་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་བྱང་ཞིང་དག་པར་མཛད་དུ་གསོལ་ཟེར། སྡིག་སྒྲིབ་ཐམས་ཅད་དག་པ་ཅིག་རྡོ་རྗེ་སེམས་དཔའ་ཁྱེད་རང་གིས་གནང་རོགས་གནང་ཟེར་ནས་ཡར་ཞུས་པ་དང་། བྱང་ཞིང་དག་པར་མཛད་དུ་གསོལ་ཟེར་ཏེ་གནང་རོགས་གནང་ཟེར་བ་དང་གཅིག་པ། དེ་ནི་དེ་ཟེར་ནས་དེ་ནི་ཡིག་བརྒྱ་འདི་མགོ་མ་ཡིག་བརྒྱ་ཚང་གཅིག་ཨོཾ་བཛྲ་སཱ་དྷུ་ས་མ་ཡ་མུ་ནི་པཱ་ལ་ཡིག་བརྒྱ་འདི་མགོ་མ་འདི་ཡིག་བརྒྱ་ཐེངས་དང་པོ་འདི་དལ་པོ་ཅིག་སྐྱོར། ཨོཾ་བཛྲ་སཱ་དྷུ་ས་མ་ཡ་མུ་ནི་པཱ་ལ་ཡ་བཛྲ་སཱ་དྷུ་ཏེ་ན་བ་ཏི་ཏྲ་ཏི་ཏྲོ་མེ་བྷ་བ་སུ་ཏོ་ཁོ་མེ་བྷ་བ་སུ་པོ་ཁོ་མེ་བྷ་བ་ཨ་ནུ་ར་ཏོ་མེ་བྷ་བ་སརྦ་སིདྡྷི་མེ་པྲ་ཡ་ས་སརྦ་ཀརྨ་སུ་ཙམ་མེ་ཙི་ཏམ་ཤྲི་ཡང་གུ་རུ་ཧུང་ཧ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 ོ་བྷ་ག་ཝན་སརྦ་ཏ་ཐཱ་ག་ཏ་བཛྲ་མ་མེ་མི་ཛ་བཛྲ་བྷ་བ་མ་ས་མ་ཡ་སཱ་དྷུ་ཨ། གཞན་ཡིག་བརྒྱ་དེ་ཚོ་ཡི་གེ་བརྒྱ་པོ་དེ་བོད་སྐད་ལ་ཕབ་ནས་ཡི་གེ་ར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 ེ་གི་དོན་བོད་སྐད་ལ་ཡང་ཡོད་རེད། ད་ད་ལྟ་ངས་ཡག་པོ་ཤེས་ཀྱི་མེད། དོན་དཔེ་ཆ་ལ་ལྟ་ས་དགོས་དེ་ང་ད་ལྟ་ཡག་པོ་དྲན་ས་མི་འདུག་ད་དོན་དུ་དེ་ནི་ཡིག་བརྒྱ་དེ་ཐེངས་གཅིག་སྐྱོར་བའི་སྐབས་སུ་བླ་མ་རྡོ་རྗེ་སེམས་དཔའ་དེ་དཔྲལ་བ་རུ་ཨོཾ། མགྲིན་པ་ལ་ཨ། ཐུགས་ཀར་ཧཱུྃ་བྱུང་སོང་བ། དེ་ཐུགས་ཀ་ཟེར་ན་སྙིང་ཡོད་ས་དེ་རེད་ལ། དེ་ལ་དེ་རེད་ལ་ཐུགས་ཀ་ཟེར། ད་ཐུགས་ཀྱི་ཁྱབ་གནས་ཙམ་དུ་ཟེར་བ་དེ་ལ། འོ་དེ་ལ་སྐྱིད་མོ་འདུག་ཐུགས་ཀྱི། ཐུགས་ཀྱི་ཁྱབ་གནས་ཙམ་དུ་ཟེར་བའི་སྐབས་སུ་ཐུགས་ཀ་དེ་དེ་ཡིན་ད་དེ་ཚོའི་ལ་ཅིག་དགོངས་པས། དེ་ཚོའི་ཚུལ་ཅིག་ལ། དེ་ནི་མེ་ཏོག་པདྨ་དཀར་པོ་ཡང་རྡོ་རྗེ་སེམས་དཔའི་གདན་འདི་ལས་བྱུང་གི་རེད་ཡང་། རྡོ་རྗེ་སེམས་དཔའི་གདན་འདི་སྐུ་ཚང་མ་བཞུགས་དགོས་བྱུང་སོང་ང་། ཁོ་སོང་ཙང་པདྨ་འདབ་མ་བརྒྱད་པོ་དེ་ཕྱེ་བ་དེའི་དོན་དུ་ཟླ་བ་ཡང་ཆེན་པོ་ཡོད་རེད། ད་འདིའི་ཐུགས་ཀྱི་ཁྱབ་གནས་ཙམ་དེ་ཆུང་ཆུང་ཅིག་པདྨ་སྙིང་རྗེ་མོ་མེ་ཏོག་པདྨ་དཔེ་སྙིང་རྗེ་མོ་ཅིག་འདབ་མ་བརྒྱད་པ་དེ་གི་སྟེང་དུ་ཟླ་བ། སྲན་མ་ཁ་ཤས་ཤག་ཅིག་བྱས་ན་འགྲིག་གི་རེད། ད་དེ་འདྲ་ས་ལ་བདེ་པོ་མ་བྱུང་ན་དེ་ཚོའི་དེ་སེམས་མི་བརྟན་གྱི་རྒྱ་ཁྱོན་ཙམ་གྱི་ཟླ་བ་སྐྱ་ཆི་ལེ་བ་ཅིག་བསྟན་ནས་པདྨ་འདབ་མ། ཟླ་བ་དེ་ཡི་སྟེང་དུ་རྡོ་རྗེ་རྩེ་ལྔ་པ། རྡོ་རྗེ་ཟེར་ན་རྡོ་རྗེ་དྲིལ་བུ་ཟེར་གཉིས་འདུག་བ། འོ་དེ་གི་རྡོ་རྗེ་དེ། འོ་དེ་ཡང་རྩེ་དགུ་ཡོད་མཁན་དང་རྩེ་ལྔ་ཡོད་མཁན་གཉིས་ཡོད་རེད། དེ་རྩེ་ལྔ་དེ། རྡོ་རྗེ་རྩེ་ལྔ་དེ་ཡང་དེ་ནི། ཟླ་བ་དེ་འདི་ཡིན་ག་ཅི་ན། འདི་ཡིན་ག་ཅི་ན། རྡོ་རྗེ་དེ་ཡང་ཐ་མི་ཟླ་བ་ཡི་སྟེང་དུ་རྡོ་རྗེ་བཞག་དགོས་པ་རེད་ཟེར་འདུག་ཟེར་བཞག་ན་འགྲིག་གི་མི་འདུག་ཟླ་བ་དེ་པདྨ་དེ་འདུག་ཅི་ན་ཡང་ཟིན་ངེས་བྱས། དེའི་སྟེང་དུ་ཟླ་བ་དེ་ཁོ་ར་ཆེ་བྱས། དེའི་སྟེང་དུ་རྡོ་རྗེ་དེ་འདུག་ཅི་ན་ཡང་ལངས་ནས་བྱས། རྡོ་རྗེ་དེ་ཡང་ཁོ་དེ་འདྲ་བཙུགས་ནས་བཞག་པ་དེ་འདྲ་ག་ནང་མི་འདུག་ཁོ་འོད་ཀྱི་རྡོ་རྗེ། དེ་ཚོ་ཚང་མ་དེ་ནི་ཁོ་ད་ལྟ་ངའི་མེ་ལོང་དང་འཇའ་དང་དེ་ཚོ་ལ་དཔེ་བཞག་ནས་བཤད་པ་རྐྱང་མ་གཏོགས་དེ་ཡང་དེ་འདྲའི་དངོས་པོ་རྡོག་རྡོག་མེད་ད། འོ་དེ་ནི་རྡོ་རྗེ་རྩེ་ལྔ་པ་སུ་གྱེན་འགྲེང་དུ་ཡོད་པ། དེ་རྡོ་རྗེ་ཡི་རྟེན་དང་བཀོད་པ། ད་རྡོ་རྗེ་ལྟེ་བའི་ཁོང་གསེང་ལ་ཟེར་ན་རྡོ་རྗེ་འདི་ལ། ད་དེ་ཡང་བུ་དེ་བུ་དེ། པདྨ་དཀར་པོ་འདབ་མ་བརྒྱད་པ། འདབ་མ་བརྒྱད་པ་དེའི་སྟེང་དུ་ཟླ་བའི་དཀྱིལ་འཁོར་ཆུང་ཆུང་སེམས་གཅིག་ད་ཆེ་དེའི་སེན་མོ་ལ་ཆ་བཞག་ན་ཆེན་པོ་རེད་ཞིང་སྲན་མ་ཁ་ཕྱེ་ཤ་བོད་ཀྱི་སྲན་མ་དེ་ལ་ཁ་ཕྱེ་རྒྱུ་ཡོད་རེད། དེ་ཁ་ཕྱེ་བ་ཟེར་ཞིང་། ད་དེ་ནི་ང་རང་ཚོ་གྲལ་དང་པོ་དེ་འདྲ་སྒོམ་མ་སོང་སེན་མོ་སྟེང་གི་རྒྱ་ཁྱོན་ཙམ་ཅིག་སྒོམ་རྒྱ་ཆེ་དེ་དེའི་སྟེང་དུ། རྡོ་རྗེ་རྩེ་ལྔ་པ། རྡོ་རྗེ་རྩེ་ལྔ་པ། གཅིག་གཉིས་གསུམ་བཞི་ལྔ། འོ་དེ་འདྲ་རྩེ་ལྔ་ཟེར། གཞན་ཡང་འདི་འདྲ་བྱས་ནས་དགུ་བྱས་ན་རྩེ་དགུ་ཟེར། རྡོ་རྗེ་རྩེ་ལྔ་པ་གཟུགས་གྱེན་འགྲེང་དུ་ཡོད་པ་ཅིག་གོ། རྡོ་རྗེ་རྩེ་ལྔ་པའི་ལྟེ་བའི་ཁོང་གསེང་ལ་ཟེར་ཏེ་འོ་འདི་ལ། འདི་ལ་ལྟེ་བ་ཟེར། ལྟེ་བ་ཟེར་ན་དཀྱིལ་དེ་འདི་ཡར་ལྔ་ཤམ་མར་ལྔ་ཤམ་དེ་དཀྱིལ་དེ་རུ་རྡོ་རྗེ་ལྟེ་བའི། ཁོང་གསེང་ལ་ཟེར་ན་འདི་དེ་ནི་ཁོ་རགས་སོང་ཙང་དེ་ཁོ་ཁོག་པ་མི་འདུག་ད་ད་ལྟ་ང་རང་ཚོ་སྒོམ་པའི་རྡོ་རྗེ་དེ་འོད་ཀྱི་རྡོ་རྗེ་སོང་ཙང་འདི་ཁོག་པ་དེ་གང་རྡོ་རྗེ་དེ་འདྲ་ཅིག་ཡོད་ན་ཕར་དེ་འདྲ་བྱས་ན་ཐལ་ཚུར་ཐལ་བྱས་ན་འདུག་བཟུང་ན་བཟུང་རྒྱུ་ཡོད་མ་རེད། གང་ཡང་ཡོད་མ་རེད། འོ་དེ་སོང་ཙང་འདི་ནང་གི་ཁོག་པ་དེ་ལ་ཡི་གེ་ཧཱུྃ་དཀར་པོ་སྤུ་རྐང་པ་གཅིག་གིས་བྲིས་པ་ཅིག་སྒོམ། དེ་ཚོའི་ཐུགས་ཀ་དེ་ལ། ཧཱུྃ་དཀར་པོ་སྤུ་རྐང་པ་གཅིག་གིས་བྲིས་པ་ལྟ་བུ་ཅིག་སྒོམ། ཧཱུྃ་དཀར་པོ་དེ་སུ་རེད་ཟེར་ན་རྡོ་རྗེ་སེམས་དཔའ་ངོ་མ་དེ་ཧཱུྃ་དཀར་པོ་དེ། དེའི་ཐ་མ་དེ་ལ་བཅོམ་ལྡན་བདག་དང་མཐའ་ཡས་པའི་ཟེར་ནས་གསོལ་བ་བཏབ་ཚར་བའི་རྗེས་སུ་ཨོཾ་བཛྲ་སཏྭ་ས་མ་ཡ་མུ་ནི་པཱ་ལེ་བཛྲ་སཏྭ་མ་ཧཱ་ས་མ་ཡ་སཏྭ་ཨ་ཟེར་ནས་ཡིག་བརྒྱ་ཐེངས་གཅིག་བཏོན། བཏོན་ཚར་བ་ན་དེ་ནི་དེ་བཏོན་པའི་སྐབས་སུ་ཡི་གེ་ཧཱུྃ་དེ་ནི་མར་སྐྱེས་ནས། འཁྲུངས་ནས། འཁྲུངས་ཟེར་ན་ཤེས་སུ་བྱེད་པ་དང་། སྐྱེས་ཟེར་ན་ཤེས་སུ་མ་བྱེད་པ་དང་། འོ་དེ་ནི། སྤྲུལ་གཞི་བླ་མ་རྡོ་རྗེ་སེམས་དཔའ་ལས། སྤྲུལ་པ་དམ་པ་རིགས་བརྒྱ་བྱུང་བའི་ཚུལ་དུ། ཨོཾ་བཛྲ་སཏྭ་ས་མ་ཡིག་བརྒྱ་ཐེངས་གཅིག་བཏོན་པ་དང་། ཡི་གེ་ཧཱུྃ་དེ་ནས་ཡིག་བརྒྱ་ཐམས་ཅད་དྲག་ནར་ནར་ཐོན་ནས་དེ་ནས་ཧཱུྃ་དེ་ནས་ཐོན་ནས་དེ་ནས་ཧཱུྃ་ཁོ་རང་ལ་ཚུར་སྐོར་ར་བརྒྱབ། དེ་ཡང་དེ་ནས་ཡི་གེ་ཕོ་རྒྱུད་ཀྱི་ལྷ་གང་ཡིན་པ་ཐམས་ཅད་ཡི་གེ་ཞལ་ཕྱི་ལ་གཟིགས། མོ་རྒྱུད་ཀྱི་ཡི་གེ་ཞལ་ཕྱི་ལ་གཟིགས། བཀོད་པ་དེ་གཡོན་དུ་བཀོད་པ་ལ་འཁོར་བ་གཡས་སུ་འཁོར། མོ་རྒྱུད་ཀྱི་ལྷ་གང་ཡིན་པ་ཐམས་ཅད་ཡི་གེ་ཞལ་ནང་དུ་གཟིགས། བཀོད་པ་དེ་གཡས་སུ་བཀོད་པ་ལ་འཁོར་བ་གཡོན་དུ་འཁོར་ཟེར་ནས་སྤྱིར་བཏང་དེ་འདྲ་གསུང་གི་ཡོད་རེད་དེ། ཡིན་ཀྱང་མཐའ་གཅིག་ཏུ་ངེས་པ་མེད་གསུང་གི་འདུག་མཁན་པོ་ནོར་དབྱངས་ཀྱིས། ད་ཡིན་ཀྱང་ད་ད་ལྟ་རྡོ་རྗེ་སེམས་དཔའ་གི་སྐབས་སུ་ཡི་གེ་ཧཱུྃ་འདི་ཐ་མ་ལ་གསུང་སྔགས་ཡི་གེ་བརྒྱ་པ་དེ་བཀོད་པ་དེ་གཡོན་དུ་བཀོད། བཀོད་པ་གཡོན་དུ་བཀོད་ཟེར་ན་དཔེར་ན་ཆ་བཞག་ན་ད་འདི་འདུག་བྱས་ན་འདུག་བྱས་ནས་བཞག་ན་བཀོད་པ་གཡོན་དུ་བཀོད་ཟེར་ན་དེ་ནི་འདུག་དེ་ནི་འདུག་སེ་ད་དྲག་དེ་ནི་བཀོད་པ་དེ་གཡོན་དུ་འདུག་ཟེར་ནས་གཡོན་ལ་འདུག་བ། ད་འཁོར་བ་གཡས་སུ་འཁོར་ཟེར་ན་ད་འཁོར་ནས་འགྲོ་ལ་དེ་འདི་འདུག་ཟེར་བཞིན་ཚུར་འཁོར་ནས་འགྲོ་རྒྱུ་ད། ད་འདི་ཁོ་རང་ཡི་གེ་དེ་ཚོ་ཤོག་གུ་གི་ལོགས་ལ་ནི་ཡི་གེ་དངོས་སུ་ཤོག་གུའི་ལོགས་ལ་ཡར་སྦྱར་ཏེ་རེད་མ་གཏོགས་གཞན་ཡི་གེ་ཟུར་དུ་ཡོད་མ་རེད། ང་རང་ཚོ་སྒོམ་རྒྱུ་ཡི་གེ་ཐམས་ཅད་ཤོག་གུའི་ལོགས་ལ་ཡང་ཡོད་མ་རེད། གང་ཡང་ཡོད་མ་རེད། ཁོ་རང་ཟླ་བ་གི་སྟེང་དུ་རྡོ་རྗེ་རྩེ་ལྔ་པ། རྡོ་རྗེ་རྩེ་ལྔ་པའི་ལྟེ་བའི་ཁོག་སོང་ན་ཡི་གེ་ཁོ་རང་རྐང་པ་བཙུགས་ནས་ཧྲམ་ཧྲམ་ལ་ཁོ་རང་ཡར་འགྲོ་གི་ཡོད་རེད་མ་གཏོགས། ཡང་འདི་འདྲ་ཡང་ཡི་གེ་སྒོམ་ཟེར་བའི་སྐབས་སུ་ཁྱེད་རང་ད་ལྟ་སྒོམ་མ་མྱོང་ཡ་ཞིག་དཔེ་ཆ་བཞག་གི་ཡོད་ན་འདུག་སེ་མ་ལེབ་ལ་མ་ཐོབ་མེད་པ་གསུངས་པས། ཡང་འདི་འདྲས་སེ་མ་རྡོ་རྗེ་དེའི་ཁོག་པ་ལ་ཡིག་བརྒྱ་དེ་མ་ཉར་ནི་བཞག་ཡོང་། ཉར་ནི་མ་ཡོང་། ཡི་གེ་དེ་དག་ཐམས་ཅད་ཀྱང་བཀོད་པ་དེ་གཡོན་དུ་བཀོད། འཁོར་བ་དེ་གཡས་སུ་འཁོར་ནས་ཁྱིར་ཁྱིར་འཁོར་ནས་འགྲོ་གི་ཡོད་པ་སྒོམ། འོ་དེ་འདྲས་སྒོམ་ནས་དེ་ནི། ཡིག་བརྒྱ་ཕྲེང་སྐོར་གཅིག་ཙི་གཅིག་ནི། ཨོཾ་བཛྲ་སཏྭ་ས་མ་ཡ་མུ་ནི་པཱ་ལ་ཡིག་བརྒྱ་འདྲེན་པའི་གནས་སྐབས་སུ་དེ་ཁོ་རང་ཡི་གེ་ཧཱུྃ་དེ་ལ་ཡི་གེ་ཧཱུྃ་དེ་དེ་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ངོ་མ་དེ་ཡི་གེ་ཧཱུྃ་དེ་ཡིན་བསམ་པ་བྱས། དེ་ཡིག་བརྒྱ་དེ་ཐམས་ཅད་དེ་ནི་རྡོ་རྗེ་སེམས་དཔའི་སྤྲུལ་པ་དམ་པ་རིགས་བརྒྱ་ཡིན་བསམ་པ་བྱས་ནས་དེ་ནི་ཨོཾ་བཛྲ་སཏྭ་ས་མ་ཡ་ཁྱེར་ཁྱེར་བསྒོམ། དེ་ཁོ་རང་ལ་དམིགས་པ་རྩེ་གཅིག་ཏུ་བསྒོམ། ད་དེ་ལ། ཕྱི་ཡི་རྡོ་རྗེ་སེམས་དཔའ་དང་ནང་གི་རྡོ་རྗེ་སེམས་དཔའ་གཉིས་ཡོད་པའི་སྔགས་ཕྲེང་བཀོད་པ་དེ་ལ་ནང་གི་རྡོ་རྗེ་སེམས་དཔའ་སྔགས་ཀྱི་ལྷ་གསུང་རྡོ་རྗེའི་རྣལ་འབྱོར་ཟེར་རྡོ་རྗེ་སེམས་དཔའ་གཅིག་དེ། ཕྱི་ཡི་རྡོ་རྗེ་སེམས་དཔའ་དེ་རྡོ་རྗེ་སེམས་དཔའ་སྐུ་མདོག་ཕྱག་མཚན་རྒྱན་ཆ་ལུགས་དང་བཅས་པ་གསལ་བཏབ་པ། ནང་གི་རྡོ་རྗེ་སེམས་དཔའ་དེ་ཐུགས་ཀྱི་ལྟེ་བའི་ཁོང་རྡོ་རྗེའི་ལྟེ་བའི་ཁོང་གསེང་ལ་ཡི་གེ་ཧཱུྃ་ཡིག་ཡི་གེ་ཧཱུྃ་ཡིག་ལ་གསུང་སྔགས་ཡི་གེ་བརྒྱ་པའི་སྔགས་ཕྲེང་བཀོད་ནས། དེ་སྔགས་ཕྲེང་བཀོད་ནས་དེ་ནི་སྔགས་འདྲེན་པ་དེ་ལ་ནང་གི་རྡོ་རྗེ་སེམས་དཔའ་ཟེར་ཡོད། ད་དེ་ནས། དེ་ནས་སྔགས་ཕྲེང་ཡི་གེ་ཧཱུྃ་དང་བཅས་པ་ཐམས་ཅད་ལ་འོད་ཟེར་དཔག་ཏུ་མེད་པ་འཕྲོས། འོད་ཟེར་དཔག་ཏུ་མེད་པ་འཕྲོས་ནས་དེ་ནས་ཕྱོགས་བཅུའི་སངས་རྒྱས་ཡེ་ཤེས་མགོན་རབ་འབྱམས་ཐམས་ཅད་ལ་ཕོག་ནས་དེ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་མཆོད་པ་བླ་ན་མེད་པ་ཕུལ་ཏེ། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱང་མཆོད་པས་མཉེས། མཆོད་པས་མཉེས་ཚར་བའི་རྗེས་སུ་དེ་ནི་འོད་ཟེར་དེ་ཚོ་ཐམས་རྒྱལ་བ་སྲས་དང་བཅས་པའི་སྐུ་ཡི་བྱིན་རླབས་གསུང་གི་བྱིན་རླབས་ཐུགས་ཀྱི་བྱིན་རླབས་ལ་སོགས་པ་དེ་ཚོ་ཐམས་ཅད་འོད་ཟེར་ཁ་དོག་རྣམ་པ་སྣ་ཚོགས་པ་དང་བདུད་རྩི་ལ་སོགས་པ་དེ་འདྲའི་རྣམ་པ་དཔག་ཏུ་མེད་པ་ཚུར་སྤྱན་དྲངས་ནས། དེ་ནི་རང་གི་སྤྱི་བོར་གསལ་བཏབ་པའི་རྡོ་རྗེ་སེམས་དཔའ་དེ་ཡི་སྐུ་དང་ཟེར་ན་སྐུ་དང་ཟེར་ན་ཡ་ཡི་དབུ་ནས་མ་ཡི་ཞབས་བར་གྱི་སྐུ་གཟུགས་ཚང་མ། སྔགས་ཕྲེང་ཟེར་ན་ཨོཾ་བཛྲ་སཏྭ་ས་མ་ཡི་སྔགས་ཕྲེང་། ས་བོན་ཟེར་ན་ཡི་གེ་ཧཱུྃ་ཡིག་ཕྱག་མཚན་ཟེར་ན་རྡོ་རྗེ། འོ་དེ་ཚོ་ཐམས་ཅད་ལ་སིབ་སིབ་སིབ་ལ་མཚོ་ལ་ཁ་བ་བབས་པ་ནང་བཞིན་བབས་ནས་དེའི་རྡོ་རྗེ་སེམས་དཔའ་དེ། ད་གིན་སྔོན་མ་ཡང་དེ་རྡོ་རྗེ་སེམས་དཔའ་བྱིན་རླབས་ཆེན་པོ་ཡིན་པ་ཙམ་དུ་མ་ཟད་པའི་ད་ལྟ་ཡང་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་ཀྱང་རྡོ་རྗེ་སེམས་དཔའ་དེ་ལ་ཐིམ་ནས་དེ་རྡོ་རྗེ་སེམས་དཔའ་དེ་བྱིན་རླབས་དང་གཟི་བརྗིད་དང་ནུས་པ་ལ་སོགས་པ་སྔར་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱིས་ཡང་ལྷག་པར་གྱུར་སོང་བསམ་པ་བྱས་ནས་འོ་དེ་སེམས་གཞན་དུ་མ་ཡེངས་པའི་སྒོ་ནས་ཡིག་བརྒྱ་ཕྲེང་སྐོར་གཉིས་གསུམ་གྱིས་དྲངས། དེ་དམིགས་པ་གཅིག་རེད། དང་པོ་སྔགས་ཕྲེང་བཀོད་པ་དེ་དམིགས་པ་གཅིག་རེད། དེ་ཡག་པོ་བྱུང་སོང་ན་དེ་ནི་འོད་ཟེར་འཕྲོ་འདུ་དེ་དམིགས་པ་གཅིག་རེད། དེ་ཡག་པོ་བྱུང་སོང་ན་དེ་འདིའི་རྗེས་སུ་དེ་རྡོ་རྗེ་སེམས་དཔའི་ སྐུ་ཡོངས་སུ་རྫོགས་པ་ལས་སྐུ་ཡི་བྱིན་རླབས། སྔགས་ཕྲེང་ལས་གསུང་གི་བྱིན་རླབས། ཟླ་བ་དང་རྡོ་རྗེ་ལས་ཐུགས་ཀྱི་བྱིན་རླབས། ཧཱུྃ་ལས་དེ་ནི་བདེ་སྟོང་དབྱེར་མེད་ཀྱི་བདག་ཉིད་ཡེ་ཤེས་རྡོ་རྗེ་གི་བྱིན་རླབས། དཔག་ཏུ་མེད་པ་རྡོ་རྗེ་སེམས་དཔའ་ཡབ་ཡུམ་གཉིས་ཀྱི་སྐུ་ཡི་ཆ་ཤས་ཡོངས་སུ་རྫོགས་པ་ལས་བདུད་རྩི་བྱང་ཆུབ་ཀྱི་སེམས་ཐིག་ཐིག་ཧྲམ་ཧྲམ་དཔག་ཏུ་མེད་པ། དཔེར་ན་ཆབ་འབག་ལ་འོག་ནས་མེ་བཏང་ན་དེ་ནི་ཞུ་ནས་མར་ཐིགས་པ་བརྒྱབ་པ་ནང་བཞིན། མར་གྱི་ཐོག་ལ་སྦྱར་ནས་འོག་ནས་མེ་བཏང་ན་མར་དེ་མར་ཞུ་ནས་ཡོང་བ་ནང་བཞིན། རྡོ་རྗེ་སེམས་དཔའ་ཡབ་ཡུམ་གྱི་སྐུ་ཡི་དབྱིབས་ཐམས་ཅད་ནས་བདུད་རྩི་བྱང་ཆུབ་ཀྱི་སེམས་དཀར་ལ་དྭངས་པ་རྒྱུན་མི་འཆད་པ་དཔག་ཏུ་མེད་པ་བྱོན་ནས། བྱོན་པ་དེ་དེ་རྡོ་རྗེ་སེམས་དཔའ་ཡབ་ཡུམ་གཉིས་ཀྱི་སྐུ་ཡི་སྦྱོར་མཚམས་ནས་མར་བརྒྱུད་དེ། དེ་རང་རང་གི་སྤྱི་བོར་དེ་ནི་ཚངས་པའི་བུ་ག་གི་ནང་ནས་མར་ཞུགས་ཏེ། ནང་ནས་ཞུགས་ཕྱི་ནས་ལུས། ཕྱི་དང་ནང་ཐམས་ཅད་ནས་ཕར། དཔེར་ན་ང་རང་ཚོས་ཅིག་གཟུགས་པོ་ཅིག་བཀྲུ་མཁན་ཡིན་ན། དེ་ནི་ཕ་ཡུལ་དང་དེ་ཕྱི་རྒྱལ་དེ་ཚོ་ལ་ཁྲུས་ཀྱི་ཅ་ལག་དེ་འདྲ་འདུག་ཚུལ་ཕར་བཅུག་ན་ཡང་ནི་མར་ཚུར་ཆོབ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 ་ཕབ་ན་དེ་ནི་དེ་ཡི་དེ་རྒྱབ་ནས་བཀྲུས་ན་བས་ད་ནི་ཡང་ད་འདྲ་པ་ད་འགྲོ་ཡི་འདུག་བ། འོ་ད་དཔེ་དེ་ནང་བཞིན་དེ་ནི་རྡོ་རྗེ་སེམས་དཔའ་ཡབ་ཡུམ་གྱི་བདུད་རྩི་བྱིན་རླབས་ཀྱི་རྒྱུན་དེ། ད་ལྟ་ང་རང་ཚོའི་བདུད་རྩི་ནི་ཁ་ཚེ་ཆུ་གཟུགས་པོ་བཀྲུས་དུས་ཕྱི་ལ་བཀྲུས་བྱས་མ་གཏོགས་ནང་ལ་འགྲོ་གི་ཡོད་མ་རེད།